བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་20་དང་། ཕྱི་ཟླ་དང་པོའི་ཚེས་25་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཉི་ཧོང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་རིང་ཕྱི་ཚེས་25་ཉིན་རྒྱལ་ས་ཀྲོག་ཡོ་དུ་ཕེབས་འབྱོར་གནང་ཡོད་པ་དང་། ཐེངས་འདིར་རྒྱལ་ས་ཀྲོག་ཡོ་དང་གྲོང་ཁྱེར་ཨོ་ས་ཀ་གཉིས་སུ་ཕྱི་ཟླ་2་པའི་ཚེས་1་བར་ཉི་ཧོང་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་གནད་ཡོད་མི་སྣ་མཇལ་འཕྲད་དང་གཙུག་ལག་སློབ་ཁང་དུ་གསུང་བཤད་གནང་རྒྱུ། ས་གནས་བོད་རིགས་མི་མང་ཐུག་འཕྲད་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ལྷག་པར་ཕྱི་ཟླ་2་པའི་ཚེས་2་ཉིན་རྒྱལ་ས་ལྡི་ལིར་Art for Peace Award་ཞེས་པའི་ཚོགས་པ་ནས་གཟེངས་བསྟོད་བྱ་དགའ་ཞིག་རང་རིགས་བཙན་བྱོལ་བ་རྣམས་ལ་གནང་རྒྱུར་དཔལ་ལྡན་སྲིད་སྐྱོང་མཆོག་ལ་གདན་འབོད་གནང་བ་ལྟར་ཆེད་ཕེབས་གནང་རྒྱུ་ཡིན་པ་རེད། ཉེ་ལམ་ཕྱི་ཚེས་22་ཉིན་རྡ་སའི་ཉེ་འཁྲིས་སུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་འཕགས་བོད་གཉིས་དབར་བླ་སློབ་ཀྱི་འབྲེལ་ལམ་ལ་གཞིགས་ནས་རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དང་པོ་དེ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ཆེད་ཕེབས་ཀྱིས་ཉམས་ཞིབ་པ་ཞིག་གི་ལས་འགན་དང་གནང་ཕྱོགས། དེ་བཞིན་ཉམས་ཞིབ་པ་ཚད་ལྡན་གནང་ལུགས་གནང་སྟངས་སོགས་ཀྱི་སྐོར་ལ་ལམ་སྟོན་གསུང་བཤད་གནང་ཡོད་པ་རེད། You use the one that will best serve your interests, that will best serve the questions that you have. ཕྱོགས་མཚུངས་དམིགས་བསལ་སྐུ་མགྲོན་ཧི་མ་ཅལ་དབུས་མཐོ་སློབ་ཀྱི་ཉེ་བའི་རིགས་བདག་སྐུ་ཞབས་ཀུལ་དིབ་ཅན་ཨག་ནི་ཧོ་ཏི་རི་ལགས་ཀྱིས་གལ་ཏེ་བོད་ཀྱི་དཀའ་ངལ་སེལ་བ་ཡིན་ན་རྒྱ་གར་གྱི་བདེ་འཇགས་ལའང་ཕན་ཐོགས་ཡོད་སྐོར་གསུངས་གནང་ཡོད་པ་དང་། ལྷག་པར་བོད་དོན་འཐབ་རྩོད་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད་པར་བརྟེན། རྒྱ་ནག་གི་དམིགས་ས་ལྟེ་བ་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་ཆགས་ཡོད་ཅེས་གསུངས་གནང་འདུག། तिब्बतियों ने तिब्बत के कल्चर को सुरक्षित रखा हुआ, उसका जो मेरुदंड है, एक प्रकार से कहना चाहिए, वो दलाई लामा है। ཉིན་གྲངས་གསུམ་གྱི་ཚོགས་འདུ་དེ་ཁ་སང་ཕྱི་ཚེས་24་ཉིན་མཇུག་སྒྲིལ་ཡོད་པ་དང་། ཉིན་མཐའ་མར་ཉམས་ཞིབ་པ་དང་འབུམ་རམས་པའི་སློབ་གཉེར་བ་དེ་དག་ལ་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་གནང་ཡོད་པ་རེད། I usually say telling this physical, not Indian, but my mind is I am more Indian than you. མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་འཕགས་བོད་གཉིས་ཀྱི་འབྲེལ་བ་དེ་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་ཟེར་བཞིན་ཡོད་པ་དང་། འཕགས་བོད་གཉིས་ཀྱི་འབྲེལ་བ་དེ་ཆབ་སྲིད་དང་དཔལ་འབྱོར་གྱི་འབྲེལ་བ་མ་ཡིན་པར་ནང་བསམ་བློའི་འབྲེལ་བ་ཞིག་ཆགས་ཡོད་པ་དང་། ནང་བསམ་བློའི་འབྲེལ་བ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་ཅེས་གསུངས་གནང་སོང་། ཨ་ནི་ངས་སྤྱིར་བཏང་རྒྱ་གར་གྱི་ད་བོད་པའི་འབྲེལ་བ་དེ་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་ཟེར་གྱི་ཡོད་རེད། བྱས་ཙང་རྒྱ་གར་དང་བོད་པའི་འབྲེལ་བ་དེ་གཙོ་བོ་ཆབ་སྲིད་ཀྱི་འབྲེལ་བ་མ་རེད། དཔལ་འབྱོར་གྱི་འབྲེལ་བ་མ་རེད། ནང་བསམ་བློ་གི་འབྲེལ་བ་ཅིག་ཆགས་བསྡད་དུས་དེ་འབྲེལ་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་དེ་ཅིག་ཞུ་ཡས་བྱུང་། ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་འཛམ་གླིང་ཡོངས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་ཐབས་སུ་ཤུགས་སྣོན་རྒྱག་དགོས་སྐོར་དང་། དེ་བཞིན་༸གོང་ས་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་བྱེད་དགོས་འདུག་ཅེས་བཀའ་སློབ་སྩལ་བཞིན་ཡོད་པར་བརྟེན། རྒྱ་གར་ཤེས་ཡོན་ཅན་རྣམས་ཀྱིས་དེའི་ཐོག་དམིགས་བསལ་འགན་འཁུར་བཞེས་དགོས་ཀྱི་འདུག་ཅེས་གསུངས་གནང་འདུག། ཨ་ནི་གཉིས་པ་དེ་གལ་ཆེ་ཤོས་དེ་ཨ་ནི་ད་ནང་ཞོགས་ཀས་སྐྱབས་མགོན་རིན་པོ་ཆེ་ཁོ་རང་ཚོ་མཇལ་ཁ་རག་པ་ནང་བཞིན། ད་ད་ལྟ་ཚོགས་འདུ་ཚར་ནས་ཨ་ནི་སོ་སོ་སོ་ས་ཆ་ཕར་འགྲོ་དུས་ཨ་ནི་མུ་མཐུད་ནས་ད་ཉམས་ཞིབ་ཟེར་ན་རེད། རྒྱུན་འཁྱོངས་ཀྱི་ལས་ཀ་བྱེད་དགོས་ཡས་འགའ་ཤས་ཅིག་འདུག། དེ་གཅིག་ག་རེ་ཟེར་ན་སྐུ་མདུན་གྱི་དགོངས་བཞེད་ག་འཛམ་གླིང་ཡོངས་རྫོགས་ལ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་སྤེལ་དགོས་ཡས་དེ་ཁྱེད་རང་ཚོ་ཤུགས་ཀྱིས་རྒྱབ་དགོས་ཀྱི་འདུག། གང་ཡིན་ཟེར་ན་དེང་སང་འཛམ་བུ་གླིང་འདིའི་ནང་ལོགས་ལ་དཀའ་ངལ་མང་པོ་ཡོད་དེ་དེ་མང་ཆེ་བ་ཅིག་ད་བཟང་སྤྱོད་ཉམས་ནས་ཆགས་འགྲོ་གི་ཡོད་དུས། ཨ་ནི་འདི་སྤེལ་དགོས་འདུག། ཨ་ནི་སྐུ་མདུན་བཀའ་གནང་བ་ནང་བཞིན་བཟང་སྤྱོད་འདི་སྤེལ་དགོས་ཀྱི་ཡོད་ན། ཨ་ནི་བཟང་སྤྱོད་འདི་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་གཅིག་ལ་བརྟེན་པ་ཡིན་ན་ཨ་ནི་ཆོས་ལུགས་ལ་ག་རེ་བརྟེན་དགོས་རེད་ཟེར་མཁན་རྙོག་དྲ་གཅིག་ཡོང་གི་ཡོད་རེད། ཨ་ནི་མང་པོ་གཅིག་གིས་ཆོས་ཁས་ལེན་གྱི་ཡོད་མ་རེད། མང་པོ་གཅིག་གིས་ཆོས་ལ་འགལ་ཟླ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཆོས་ལུགས་སྐད་ཆ་མ་བཤད་པ་བྱས་བྱས། ང་ཚོ་བོད་པའི་ནང་ལོགས་ཡིན་ན་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་གཉིས་བཤད་པ་ནང་བཞིན་འཇིག་རྟེན་མི་ཆོས་འདི་ད་དཔེ་ཚང་མ་ལ་ཁྱབ་ཐུབ་མཁན་གྱི་ད་ཡོངས་ཁྱབ་ཀྱི་ད་བཟང་སྤྱོད་སྤེལ་ཏེ་ཤུགས་རྒྱབ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག། དེ་འདྲའི་གི་བཟང་སྤྱོད་དེ་སྤེལ་བ་ལ་གལ་ཆེ་ཤོས་དེ་ཕྱོགས་གཅིག་ནས་ཀྱི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དཔྱད་པ་བྱེད་ཐུབ་མཁན་གྱི་རྣམ་དཔྱོད་དང་ཤེས་རབ་ཅིག་དང་། དེ་དང་མཉམ་དུ་ཨ་ནི་གཞན་ལ་བརྩེ་སེམས་དེ་དགོས་ཀྱི་རེད། གཞན་གྱི་སྡུག་བསྔལ་བྲལ་ན་སྙམ་པའི་བརྩེ་སེམས་ཅིག་ཡོད་ན། ཨ་ནི་ཁོ་རང་བཞིན་གྱི་མི་གཞན་དག་ལ་ད་མགོ་སྐོར་བཏང་ཡས་སོགས་པ་དང་། ད་ག་ནང་བཞིན་ལྐོག་ཟ་རུལ་སུངས་བྱེད་ལ་སོགས་པ་མང་པོ་ཞེ་པོ་ཅིག་རང་བཞིན་ཁོ་རང་འགག་འགྲོ་དུས། ཨ་ནི་སྤྱི་ཚོགས་འདི་ནང་དཀའ་ངལ་མེད་པ་དང་ཡག་པོ་ཡོང་མཁན་དེ་ཆགས་ཀྱི་རེད་ཟེར། དེ་དོན་དག་ཅིག་རྣམ་པ་ཚོ་གིས་ད་ད་ནང་ཞོགས་ཀས་སྐུ་མདུན་བཀའ་གནང་བ་ནང་བཞིན་རྣམ་པ་ཚོ་གིས་ས་གནས་སོ་སོ་ཕར་ཕྱིན་ནས་ཨ་ནི་ལག་ལེན་བསྟར་ཡས་ལ་འབད་བརྩོན་བྱེད་རོགས་བྱེད་ཟེར་གྱི་འདི་སྐུལ་མ་གཅིག་ཞུ་ཡས་བྱུང་། མཇུག་བསྡོམས་མཛད་སྒོའི་ཐོག་ན་གཞོན་ཉམས་ཞིབ་པ་དེ་དག་ལ་ སྐུ་མགྲོན་གཙོ་བོ་དགེ་བཤེས་ལྷག་རྡོར་ལགས་ཀྱིས་ཕྱག་འཁྱེར་ཡང་གསོལ་སྩལ་གནང་ཡོད་པ་རེད། E. Sandesh Kumar. རེས་གཟའ་ལྷག་པའི་ཉིན་ཡུ་རོབ་གྲོས་ཚོགས་སུ་སྐུ་ཞབས་བལ་སི་བེལ་དལ་མཆོག་དང་སྐུ་ཞབས་ཁྲིས་ཊན་ཌན་པིར་ཏ་མཆོག་སྐུ་ཞབས་ཇོ་སེབ་ཝེ་ཌེན་ཧོལ་ཛར་མཆོག་བཅས་ཡུ་རོབ་གྲོས་ཚོགས་འཐུས་མི་གསུམ་གྱི་གོ་སྒྲིག་འོག་རྒྱ་ནག་ནང་གི་ཆོས་དད་རང་དབང་གནས་སྟངས་སྐོར་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་པ་རེད། ཚོགས་འདུའི་ཐོག་གྲོས་ཚོགས་འཐུས་མི་མང་དག་ཞིག་དང་འཐུས་མི་ལས་རོགས། ཕྱི་འབྲེལ་མི་སྣ་དང་གཞུང་ཚབ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ། གསར་འགོད་པ། མང་ཚོགས། དེ་བཞིན་སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། དོན་ཁང་གི་ཡུ་རོབ་འབྲེལ་མཐུད་པ་རིག་འཛིན་ཆོས་སྒྲོན་ལགས་རྣམ་གཉིས་ཀྱང་མཉམ་ཞུགས་གནང་འདུག་ཚོགས་འདུ་ངོ་སྤྲོད་ཀྱི་གསུང་བཤད་དུ། གྲོས་ཚོགས་འཐུས་མི་སྐུ་ཞབས་པིར་ཏ་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་དང་། དེ་བཞིན་ཡེ་ཤུའི་ཆོས་ལུགས་རྗེས་འབྲང་པ་རྣམས་ཀྱི་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་པ་བཅས་གནད་དོན་གཙོ་བོ་གཉིས་འབུར་འདོན་གནང་བ་མ་ཟད། རྒྱ་ནག་གཞུང་གིས་བླ་རུང་སྒར་གཏོར་བཤིག་གི་ཛ་དྲག་གནད་དོན་དང་འབྲེལ་ནས། ཡུ་རོབ་གྲོས་ཚོགས་ནས་ཛ་དྲག་གྲོས་ཆོད་བཞག་ཡོད་སྐོར་གསུངས་ཏེ། བོད་ཀྱི་གནད་དོན་ཐོག་བློ་འཚབ་ཤུགས་ཆེ་བཏོན་གནང་འདུག་ཕྱོགས་མཚུངས་གྲོས་ཚོགས་འཐུས་མི་སྐུ་ཞབས་བེལ་ཌ་མཆོག་གིས་ཚོགས་འདུའི་བརྗོད་གཞིའི་ཐོག་སྤྱི་ཡོངས་ཀྱི་གཏམ་བཤད་གནང་བ་དང་། རིམ་བཞིན་ཡུ་གུར་བ་རྣམས་རྒྱ་ནག་གཞུང་གི་ཆོས་དད་རང་དབང་རྩིས་མེད་རྡོག་རོལ་འོག་སྡུག་སྦྱོང་ཇི་ཙམ་མྱོང་བཞིན་ཡོད་པ་གསལ་སྟོན་གནང་འདུག་སྐབས་དེར་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཡུ་གུར་བ་དང་ཆོས་ལུགས་གཞན་གྱི་རྗེས་འབྲང་པ་མང་པོ་ཞིག་རྒྱ་ནག་གཞུང་གི་དམ་དྲག་འོག་སྡུག་སྦྱོང་ཚད་མེད་མྱོང་བཞིན་ཡོད་པ་ནི་དངོས་ཡོད་ཡིན་པ་དང་། མི་རིགས་དེ་དག་གི་སྟེང་ལ་རྒྱ་ནག་གཞུང་གིས་སྡུག་སྦྱོང་གཏོང་སྟངས་གཏོང་ལུགས་དེ་ཚོ་བོད་མི་ཚོར་གསར་པ་གང་ཡང་མིན། འདས་པའི་ལོ་ངོ་60་རིང་རྒྱ་ནག་གཞུང་གི་ལག་འོག་ནས་བོད་མི་ཚོ་ཧ་ཅང་སྡུག་པོ་མྱངས་དང་མྱོང་བཞིན་ཡོད་སྐོར་གསལ་སྟོན་གནང་བ་མ་ཟད། ཨ་རིའི་རང་དབང་ཁང་པའི་སྙན་ཐོའི་ནང་གསལ་ལྟར་ན། ད་ཆ་འཛམ་གླིང་ནང་གཞི་རྩའི་རང་དབང་མེད་པ་དང་པོ་དེ་སི་རི་ཡ་དང་གཉིས་པ་དེ་བོད་ཆགས་ཡོད་པ་རེད། བོད་ལ་བསྐྱོད་རྒྱུར་བྱང་ཀོ་རི་ཡ་ལས་དཀའ་ལས་ཁག་པ་སོགས་བོད་ནང་གི་ཛ་དྲག་གནས་སྟངས་ཁག་གསལ་སྟོན་གནང་ཡོད་པ་རེད། ཚོགས་འདུའི་མཇུག་ཏུ་གྲོས་ཚོགས་འཐུས་མི་སྐུ་ཞབས་ཝེ་ཌེན་ཧོལ་ཛར་མཆོག་གིས་རྒྱ་ནག་ནང་ཆོས་དད་རང་དབང་མེད་པའི་དཀའ་ངལ་དེ་ངེས་པར་དུ་སེལ་ཐབས་བྱེད་དགོས་སྐོར་གསུངས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ནས་ཉིན་གྲངས་ལྔའི་རིང་བློ་སྦྱོང་ཁྲིད་གནང་ཡོད་པ་རེད། འབྲས་སྤུངས་བློ་གསལ་གླིང་གི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་དེ་བཞིན་ཕྱི་ལོ་2017་ཟླ་བ་12་པའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་མཛད་པ་ཞིག་ཡིན་པ་རེད། འདི་གའི་ལྷོ་ཕྱོགས་གསར་འགོད་པ་ཀརྨ་བློ་གྲོས་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བའི་ནང་། བློ་སྦྱོང་སློབ་ཁྲིད་ལས་རིམ་དེ་ཕྱི་ཚེས་19་ནས་25་བར་ཉིན་གྲངས་ལྔའི་རིང་གནང་ཡོད་པ་དང་། འདིའི་ནང་ཨ་རི་སོགས་ནས་ཕྱི་རྒྱལ་བ་མི་གྲངས་26་མཉམ་ཞུགས་གནང་འདུག་ལས་རིམ་འདིའི་སྐོར་ཀརྨ་བློ་གྲོས་ལགས་ཀྱིས་ལས་གཞིའི་འབྲེལ་ཡོད་བསྟན་འཛིན་པ་སངས་ལགས་དང་། དེ་བཞིན་མཉམ་ཞུགས་གནང་མཁན་ཁག་ཅིག་ལ་ཡང་བཅར་འདྲི་ཞུས་པ་དེ་གཤམ་ལ་གཟིགས་རོགས་གནང་། ད་སློབ་ཁྲིད་གནང་ཡས་འདི་ཁོ་རང་ཚོ་ལ་ད་Training of Mind རེད་བ། ཨིན་ཇི་ནང་ལ་བློ་སྦྱོང་སྒང་རང་ལ་གནང་གི་ཡོད་རེད། ཨ་ནི་ཞོགས་ཀས་སྒོམ་རྒྱག་ཡས་བྱས། ཨ་ནི་ཉིན་གུང་དུ་ཨ་ནི་ཁོ་རང་ཚོ་དཔེ་ཁྲིད་དེ་བྱས། ཨ་ནི་དེ་བྱས་དེ་ལ་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ཡང་ང་ཚོ་ཕར་ཚུར་ཅིག་གོ་བསྡུར་བྱས། དེ་ནང་བཞིན་ཡང་མཚམས་མཚམས་ཡང་ང་ཚོ་དུ་བ་ཡ་གདན་ས་ཁག་ནང་ལོགས་ལ་ཡ་ཕར་ཚུར་ཁྲིད་ནས་ཨ་ནི་ཅིག་གདན་སའི་གི་ཨ་ནི་བྱ་བ་བྱེད་སྟངས་དང་དེ་ཚོ་ཅིག་ཁོ་རང་ཚོ་ཟེར་དུས་ཙམ་པ་ཁོ་རང་ཚོ་ཧ་ལས་ནས་ད་འདི་སྒང་ལ་ད་ཅིག་ཞེ་པོ་ཤེས་མཁན་འདུག་ཁོ་རང་ཚོ་རང་། ང་ཚོ་དུ་བ་གི་ད་འགྲོ་སྟངས་གང་ག་གང་ལ་ཁོ་རང་ཚོ་སློབ་སྦྱོང་ད་བདུན་ཕྲག་གཅིག་ལྷག་གནང་ཡོད་རེད། This has truly transformed my life. I think I was a pretty angry and bitter person, and I have become a much happier, calmer, productive person, and I really am happy now that I can work in a situation where we're really engaged with programs that are advancing His Holiness the Dalai Lama's vision for secular ethics, for monastic science education, and, you know, for compassion training of the West. I have the good fortune to teach compassion meditation to healthcare professionals, doctors and nurses, people who are under a lot of stress. And I know that these traditions and the wisdom that comes from the Tibetan tradition is really benefiting so many people all over the world. So as an Indian person, I feel that more people in this country should know about these amazing monastic universities, which are really preserving the tradition of Buddhist philosophy and also making it very practical for us to use Buddhist philosophy in our own lives, using, you know, the understanding of science, which is very complementary to Buddhist philosophy, and also it applies to everyone, irrespective of whether you're a Hindu or a Jain or a Muslim. And so I personally find these teachings incredibly useful in my own life. This has been a wonderful experience. The Science Center is amazing. The teachers have been unbelievable, and the opportunity just to live in this environment for a week or so is unparalleled. I've learned so much and learned a good bit about how to improve my own life, about how to improve my career. དགུང་གྲངས་42ལ་སོན་པ་རྒྱལ་གཅེས་པ་ཆོས་སྐྱིད་ལགས་ཕྱི་ལོ་2019ཟླ་བ་དང་པོའི་ཚེས་18ཉིན་གྱི་མཚན་མོའི་ཆུ་ཚོད་9པའི་ཐོག་བཙོན་གྲོལ་ཐོབ་ནས་རང་ཁྱིམ་དུ་འབྱོར་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་བརྗོད་དོན་ལྟར་ན། ཁོང་བསུ་བར་ཁོང་གི་ཁྱིམ་མི་དངོས་མ་གཏོགས་གཞན་སུ་གཅིག་ཡོང་མི་ཆོག་པ་དང། གལ་ཏེ་སླེབས་པ་ཡིན་ན་ཁོང་བཙོན་གྲོལ་གཏོང་རྒྱུ་མིན་སྐོར་དང། ཡང་ན་སླར་ཡང་བཙོན་འཇུག་བྱ་རྒྱུའི་ཉེན་བརྡ་ཡང་བཏང་ཡོད་པ་རེད། འོན་ཀྱང་གྲོང་མི་100ལྷག་ཙམ་གྱིས་རྒྱལ་གཅེས་པ་ཆོས་སྐྱིད་ལགས་བསུ་བར་འབྱོར་ཡོད་པར་བརྟེན། རྒྱ་ནག་གཞུང་གིས་མི་དེ་དག་རང་སར་ཕྱིར་ལོག་མ་བྱས་པ་ཡིན་ན་ཆོས་སྐྱིད་ལགས་གློད་གྲོལ་གཏོང་རྒྱུ་མིན་ཚུལ་བཤད་ཡོད་འདུག་གཞན་ཡང་ས་གནས་ཡུལ་ཚོ་དང་སྡེ་མི་དེ་དག་ལ་རྒྱ་ནག་གཞུང་གིས་སྔོན་ནས་བཤད་དོན་ལྟར་ན། ཆོས་སྐྱིད་ལགས་བསུ་བ་དང་ཁོང་གློད་གྲོལ་གཏོང་བའི་སྐོར་ཁྱབ་བསྒྲགས་གང་ཡང་བྱེད་མི་ཆོག་པ་མ་ཟད། གལ་ཏེ་བྱས་པ་ཡིན་ན་བཙོན་འཇུག་དང་ཁྲིམས་ཆད་སོགས་ཕོག་ངེས་ཡིན་པའི་འཇིགས་སྐུལ་དང་དམ་དྲག་བྱ་རྒྱུའི་ཉེན་བརྡ་ཡང་བཏང་ཡོད་པ་རེད། མདོར་ན། རྒྱལ་གཅེས་པ་ཆོས་སྐྱིད་ལགས་ཕྱི་ལོ་2019ཟླ་བ་དང་པོའི་ཚེས་18ཉིན་གྱི་མཚན་མོའི་ཆུ་ཚོད་9པའི་ཐོག་རྒྱ་ནག་རྒྱལ་སྲུང་ཉེན་རྟོག་པ་ཁག་ཅིག་དང་མཉམ་དུ་རང་ཁྱིམ་དུ་འབྱོར་ཡོད་པ་རེད། རྒྱལ་གཅེས་པ་ཆོས་སྐྱིད་ལགས་ཀྱིས་དེ་སྔ་ཕྱི་ལོ་2015ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་བཞེས་པའི་སྐུའི་གྱ་སྟོན་སྲུང་བརྩི་ཞུས་པར་བསྙད་དེ། ལོ་4འི་རིང་དུས་བཀག་བཙོན་འཇུག་བྱས་ཡོད་པ་དང། ད་ལྟའི་ཆར་ཁོང་གི་སྐུ་གཟུགས་གནས་སྟངས་ཇི་ཡིན་ཤེས་རྟོགས་ཐུབ་མེད་པ་རེད། ཕྱི་ལོ་2018ལོའི་ནང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བ་ནས་བོད་མི་25ཁ་བྲལ་བའི་ཉེས་མིང་དང། རྒྱལ་ཁབ་བདེ་འཇགས་ལ་གཙེས་པའི་ཉེས་མིང་འོག་འཛིན་བཟུང་ཁྲིམས་ཐག་བཅད་ཡོད་ལུགས། རྒྱ་ནག་གཞུང་འབྲེལ་གསར་འགྱུར་དྲ་རྒྱ་གོ་ལའི་དུས་བབ། Global Times ཟེར་བ་ནས་གནས་ཚུལ་སྤེལ་འདུག་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཀྲུའུ་ཞི་ཆེ་དགྲ་ལྷ་ཟེར་བ་དེས། བོད་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་སྐབས་11པའི་ཚོགས་འདུ་ཐེངས་གཉིས་པའི་ཐོག་སྲིད་གཞུང་གི་ལས་དོན་སྐོར་གྱི་སྙན་ཞུའི་ནང། བོད་ཕྱི་ནང་དུ་ཡོད་པའི་ཁ་བྲལ་ལས་འགུལ་བ་ཚོར་དམ་དྲག་དང་རྒོལ་རྡུང་བཏང་ཡོད་ཅེས་བཤད་འདུག་ཕྱི་ལོ་2018ལོའི་ཕྱི་ཟླ་2པའི་ནང། བོད་རང་སྐྱོང་ལྗོངས་སྤྱི་བདེ་ཐིང་གིས་ནག་གཤེད་ཕྱོགས་གཏོགས་ཀྱི་ཁྲིམས་འགལ་ཉེས་གསོག་ཁུངས་སྣེ་ཐེར་འདོན་བྱ་རྒྱུའི་བརྡ་ཁྱབ་ཟེར་བ་ཞིག་སྤེལ་ཡོད་པ་དང། དེའི་ནང་ཏཱ་ལའི་རུ་ཚོགས་དང་ཕན་ཚུན་ངན་འབྲེལ་ཟེར་བ་དང་། མང་ཚོགས་ཀྱི་ཁྲོད་དུ་དབུ་མའི་ལམ་ཁྱབ་སྤེལ། ད་དུང་ཕྱི་རྒྱལ་གྱི་དགྲར་འཛིན་སྟོབས་ཤུགས་ཀྱི་མགྲིན་ཚབ་པ་བྱས་པ་སོགས་འཁོད་ཡོད་འདུག་གོང་འཁོད་ཁྲིམས་ཆད་ཕོག་པའི་བོད་མི་25ལྟ་བུ་བོད་མི་སུ་ཞིག་གིས་བོད་ནང་རང་དབང་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུས་པ་སོགས་བྱས་ཚེ། རྒྱ་ནག་གཞུང་གིས་ཁ་བྲལ་ཉེས་མིང་འོག་ཁྲིམས་ཆད་གཅོད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་ལྐོག་ཟ་རུལ་སུངས་འགོག་རྒོལ་བྱ་རྒྱུར་བསྙད་དེ། བོད་མིའི་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་པར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་སྐྱོན་བརྗོད་ཤུགས་ཆེ་བྱས་འདུག་དེ་ཡང་ལྟ་ཞིབ་ཚོགས་པས་ལོ་འཁོར་སྙན་ཐོ་བཏོན་པའི་ནང་། རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ཡོངས་སུ་ལྐོག་ཟ་རུལ་སུངས་འགོག་རྒོལ་ཆེད་གཞི་རྒྱ་ཆེ་བའི་ལས་གཞི་ཟེར་བ་སྤེལ་སྐབས། ལས་གཞི་དེར་ཁ་དཀྲིས་ནས་བོད་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་ཞུ་མཁན་བོད་མི་ཚོར་མཐའ་གཅིག་ཏུ་རྒོལ་ལན་བྱེད་དགོས་པ་གཞུང་གི་ལས་བྱེད་པ་ཚོར་བཀོད་ཁྱབ་བཏང་ཡོད་པ་རེད། ལྐོག་ཟ་རུལ་སུངས་འགོག་རྒོལ་ལས་གཞི་འདིའི་འོག་ཏུ་རྒྱ་ནག་དམར་ཤོག་ཚོགས་པའི་དམ་དྲག་ཅན་གྱི་སྲིད་བྱུས་ལ་སྐྱོན་བརྗོད་བྱེད་མཁན་ཚོ་ལའང་འཛིན་བཟུང་བྱས་པའི་ལས་འགུལ་རྒྱ་ཆེ་སྤེལ་བཞིན་ཡོད་འདུག་རྒྱ་ནག་གཞུང་ནས་བོད་ཤར་ཕྱོགས་གསེར་རྟ་རྫོང་གི་བོད་མི་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཆོད་གཤོམ་ནས་ཕབ་བཅུག་སྟེ། དེའི་ཚབ་ལ་ཞི་ཅིན་ཕིང་སོགས་རྒྱ་ནག་གི་འགོ་ཁྲིད་ཁག་གི་འདྲ་པར་བཤམས་བཅུག་པ་མ་ཟད། འགོ་ཁྲིད་འདྲ་པར་དེ་ལ་ཕྱག་འཚལ་བཅུག་གི་ཡོད་པ་ཉེ་དུས་ཁུངས་ལྡན་གནས་ཚུལ་ཞིག་ཐོན་ཡོད་པ་རེད། གནད་དོན་དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། ཆོས་ཁས་མི་ལེན་མཁན་གྱི་སྲིད་གཞུང་དང་རྒྱལ་ཁབ་ཞིག་ཏུ་ངོས་འཛིན་བྱེད་བཞིན་པའི་རྒྱ་ནག་དམར་ཤོག་ཚོགས་པ་ནས་བོད་མིའི་སྟེང་བྱེད་ལུགས་བྱེད་སྟངས་དེ་ནི་རྩ་བ་ནས་མི་རུང་བ་ཞིག་ཡིན་པ་མ་ཟད། དེ་ནི་བོད་མིའི་ནང་བསྟན་གྱི་ལམ་ལུགས་དང་མི་མཐུན་པ་ཞིག་ཡིན་ཅེས་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱི་ཕྱི་མི་དེབ་སྐྱེལ་དྲ་རྒྱའི་ཐོག་སྐྱབས་བཅོལ་ལག་འཁྱེར་RC་དུས་ཐོག་ལ་དུས་འགྱངས་མ་ཞུ་མཁན་རྣམས་ལ་ཉེས་ཆད་གཏན་འབེབས་ཀྱི་གསལ་བསྒྲགས་ཤིག་སྤེལ་གནང་འདུག་གསལ་བསྒྲགས་དེའི་ནང་། གལ་སྲིད་སྐྱབས་བཅོལ་ལག་འཁྱེར་ཟླ་བ་3་དུས་འགྱངས་ཞུས་མེད་ན། ཉེས་ཆད་ཧིན་སྒོར་21600་ཕོག་རྒྱུ་ཡིན་པ་དང་། ཟླ་བ་3་ནས་ལོ་2་བར་དུས་འགྱངས་ཞུས་མེད་ན། ཉེས་ཆད་ཧིན་སྒོར་28800་ཕོག་རྒྱུ། དེ་བཞིན་ལོ་2་ཡན་དུས་འགྱངས་ཞུས་མེད་ན། ཧིན་སྒོར་36000་ཉེས་ཆད་ཕོག་རྒྱུ་ཡིན་པའི་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། དེར་བརྟེན་སྐྱབས་བཅོལ་ལག་འཁྱེར་RC་དེ་ཟླ་བ་གཅིག་གི་གོང་ངེས་པར་དུ་དུས་འགྱངས་ཞུ་དགོས་པའི་སྔ་རྗེས་གསལ་བསྒྲགས་ནན་ཏན་ཞུས་པ་ལྟར། སེར་སྐྱ་མི་མང་ཚང་མས་དམ་དོན་ཡིད་གཟབ་གནང་ནས་སྐྱབས་བཅོལ་ལག་འཁྱེར་RC་དུས་ཐོག་ལ་ཕར་འགྱངས་གནང་དགོས་པའི་ལམ་སྟོན་ཕེབས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།